ཁྱེད་ཚང་མ་ལོག་ལ་བཀྲ་ཤིས་བདེ་ལེགས། ད་འདིའི་སྔོན་ལ་ང་ཚོ་ག་རེ་ལབ་རེད་ཟེར་ན། འོག་ནས་བཏགས་ཡག་གི་རྐང་པ་ནང་བཞིན་ཡར་བཏགས་ཡག་གི་རེད་བ། ཨ་ནི་ཡ་བཏགས་དང་ར་བཏགས་ཕྱིན་ཚར་བ། ད་དེ་རིང་ག་རེ་ལབ་རེད། ལ་བཏགས། ལ་བཏགས་ཡག་རེད་བ། ལ་བཏགས་ཡག་གི་ཡི་གེ་དྲུག་དེ་གཟིགས་རོགས་གནང་། ལ་བཏགས་ཡི་གེ་དྲུག་བྱས་ཡི་གེ་དྲུག་ཡོད་རེད། རེད་བ། ཡི་གེ་དྲུག་དེ་ག་རེ་རེད། དང་པོ་ཀ། རེད་བ། ཀ་ལ་ཡ་ལ་བཏགས་ནི། ཀ་ལ་བཏགས་ཀླ། ཀ་ལ་བཏགས་ཀླ་ཞེས་ཀླ། དེ་ནས་ག་ལ་ཡ་ལ་བཏགས་ནི། ག་ལ་བཏགས་གླ། ད་སྒྲ་གཅིག་པ་རེད་བ། ག་ལ་བཏགས་གླ། དེ་ནས་བ་ལ་ལ་བཏགས་ནི། བ་ལ་བཏགས་བླ། བ་ལ་བཏགས་བླ། ད་འདི་གཅིག་པོ་ལོགས་ཀ་རེད་བ། ཟ་ལ་ལ་བཏགས་ནི། ཟ་ལ་བཏགས་ཟླ། འདི་སྒྲ་དེ་ལོགས་ཀ་རེད། ཟ་ལ་བཏགས་ཟླ། ཟླ། ཟ་ལ་བཏགས་ཟླ། ད་འདི་ར་ལ་ལ་བཏགས་ནི། ར་ལ་བཏགས་རླ། ཡང་ལ་གཅིག་པ་རེད། ར་ལ་བཏགས་རླ། ས་ལ་བཏགས་སླ། ས་ལ་བཏགས་སླ། འོ་ད་ཡི་གེ་འདི་མ་གཏོགས་གཞན་པ་ཚང་མ་ལ་ལ་གཅིག་པ་རེད། ལ། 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 ལ་ལྔ་འདུག་ཨ། ལ་ལྔ་འདུག་ཨ་རེད། འདུག་བྱས། དེ་གས་དེ་སྒྲ་གཅིག་པ་བྱས། དེ་སྒྲ་ལོགས་ཀ་བྱས། འོ་དེ་ལ། ལ། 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 ལ་ལྔ་དེ་ལ་གཅིག་པ་བྱས། གཞན་པ་དེ་ཟླ། འོ་སྒྲ་གཅིག་གྱུར་གོ་འདུག་ཨ། ཟླ། ཟ་ལ་བཏགས་ཟླ། ཟ་ལ་བཏགས་ཟླ། འོ་འོ་འདུག་སེ། འོ་དེ་བྱས། ཁ་ཅིག་གིས་དེ་དེ་ཚོའི་རེ་ལ་བཏགས་དེ་ཀློག་དུས་ཙམ་པ་ལ། བླ་དྭགས་བླ་དྭགས་ཡིན་ན་ཟེར་དུས་བླ་ལབ་ན་འགྲིག་ཡོད་མ་རེད། འདི་བླ་མ་རེད་བ། ཡི་གེ་འདི་ལ་རེད་བ། ལ་དེ་ཡར་བཏགས་ནས་ཨ་ནི་གཞི་ནས་ད། ག་ལ་བཏགས་གླ། ཀ་ལ་བཏགས་ཀླ། འདུག་སེ་ལབ་དགོས་རེད་བ། འོ་ཡ། འོ་འདུག་སེ་བྱས། ཨ་ནི། དེ་ནས་དེ་རིང་འདིའི་ཡི་གེ་ཉུང་ཉུང་སོང་ཙང་འདིའི་བར་དེར་འགྲེལ་བཤད་ཅིག་ག་རེ་ཞུ་ཡ་ཡོད་ཟེར་ན། ང་ཚོས། ད་ཡང་ད་ལྟ་བར་དུ་འདིའི་བར་འདི་འདྲའི་རྡོག་རྩེ་རྡོག་རྩེ་བྲིས་དུས་ག་རེ་ཡིན་ན་དགོངས་ཀྱི་ཡོད་རེད་བ། ཡི་གེ་རེ་རེ་བྲིས་དུས་ཙམ་པ་ཡི་གེ་ཚིག་ཁྱིམ་གཅིག་ཟེར་བ། ཡི་གེ་རྡོག་རྡོག་གཅིག་རེད་བ། སྦྱོར་ཀ་བྱས་འདི་གའི་རྡོག་རྡོག་གཅིག་མཉམ་དུ་ཡོད་ན། འདི་ནས་འདི་བར་དུ་ཡི་གེ་གཅིག་བའོ། ཏ་ག་ས་བཏགས་མཉམ་དུ་ཀློག་རེད་བ། འདི་ཀློག་དུས་སྒྲ་འདི་གའི་མཉམ་དུ་ལ་སྒྲ་གཅིག་ཐོན་དགོས་རེད་བ། བཏགས་ཟེར་གྱི། འོ་འདི་སྒྲ་འདི་གང་ཚང་ཐོན་ཚར་སོང་ན་འདི་བཅད་མཚམས། འདི་བར་དུ་རེད། འདི་ལོགས་ཀ་རེད། འདི་བར་དུ་ང་ཚོ་ཁྱིམ་ཚང་གཅིག་རེད། དེ་ནས་ཡང་གྲོང་པ་རེད་པ། ལོགས་ཀ་རེད། འོ་དེ་རེད། འདི་བྱས་བྱས་ད་འདི་ཀ་དེ་ཡིན་ན་ཀ་ཁོ་རང་ཁ་ཚང་ཁང་པ་གཅིག་ཡིན། ཚིག་གི་ཁང་པ་ཟེར་བ། ཚིག་གི་ཁང་པ། ཚིག་ཁྱིམ། ཚིག་ཁྱིམ་གཅིག་ཡིན། ཚིག་ཁྱིམ་གཅིག་ནང་ལ་ཡི་གེ་བཞི་སླེབས་ཀྱི་རེད། ཡི་གེ་གསུམ་སླེབས་ཀྱི་རེད། ཡི་གེ་གཉིས་སླེབས་ཀྱི་རེད། ཡི་གེ་གཅིག་སླེབས་ཀྱི་རེད་བ། ད་ཡི་གེ་དཔེར་ན། བཞི་ལས་མང་སླེབས་མ་རེད་བ། བོད་ཡིག་ནང་ནས་ཡི་གེ་མང་ཤོས་བཞི་རེད་བ། ཡི་གེ་བཞི་ལས་མང་སླེབས་མ་རེད། ཕར་འགྲོ་ཡ། ད་གང་ལ་བཙག་ཡ་ཡིན་མང་སླེབས་རེད་བ། ད་ཕར་འགྲོ་ཡ་ཡི་གེ་འདི་གས་དེ་ད་ལྟ་ཡི་གེ་མང་ཤོས་བཞི་རེད། བྱས་ཙང་བའོ་ཏ་ག་ས་བཏགས་ཞེས་འདི་གས་ཚང་མ་ལོག་སྒྲ་མཉམ་དུ་བཏགས་ཞེས་བྱས། འདི་ཚར་སོང་། འདི་གས་དེ་ཁོང་ཚོ་ཁྱིམ་ཚང་གཅིག་ཡིན་དུས་ཨ་ནི་ཚིག་གི་ཁྱིམ་ཚང་གཅིག་ཡིན་དུས་འདུག་ཞེས་བྱས་ཁོ་རང་ཚོ་ལ་ཡང་ཨ་ནི་བཏགས་བྱེད་ཀྱི་གོ། ད་འདི་ལོགས་ཀ་རེད་མ་འདི། འོ་འདི་གཅིག་ལས་མེད་ན་ཁོ་རང་ལ་གཅིག་པོ་ལོག་ཡོད་རེད་བ། ད་ན་ཆ་བཞག་ན། རེད་བ། ཡི་གེ་གཉིས་བྱས་འདི་འདྲ་ཡོད་ན། རེད་བ། ད་ན། ད་ང་དང་ངས་བརྗོད་ན་ད་དེ་གཅིག་ལས་སོ། ད་དེ་གཉིས་གཉིས་ཁྱིམ་ཚང་གཅིག་རེད། ད་དང་ང་མཉམ་དུ་ལོག་ད་ང་དང་འོ་དེ་འདྲས་སོ་ལབ་བྱས། བྱས་ཙང་འདི་ཚེག་དེ་བརྒྱབ་དུས་ཙམ་པ་ལ་ཁོ་རང་ཁོ་རང་ལོགས་ཀ་ཡིན་བསྟན་ཡ། དེ་གས་དེ་གས་གཅིག་ཡིན། འདི་དེ་ལོགས་ཀ་ཡིན་བསྟན་ཡ་དེ་དག་རེད། རེད་བ། དེ་ཚེག་ཚེག་དེ་མེད་ན་ཡི་གེ་འཁྲུག་རེད། ཨ་ནི་ཡི་གེ་ཀློག་མ་ཤེས་བྱས་རེད་བ། བྱས་ཙང་ཚེག་དེ་ཡིན་གཅིག་མིན་གཅིག་པ། དེའི་མིང་ལ་ག་རེ་ཟེར་རེད། ཚེག་ཟེར་རེད་བ། འོ་འདི་ཐུགས་ལ་བཞག་བྱས། དེ་རིང་སློབ་ཚན་གྱི་ཞོར་ལ་ཡང་ལ་བཏགས་ལབ་པའི་ཞོར་ལ་ཚེག་གི་ཡི་གེ་འདི་རོབ་ཙམ་ཞིག་འདུག་ངོ་སྤྲོད་ཞུས་པ་ཡིན། བྱས་ཙང་འདི་ཐུགས་ལ་བཞག་བྱས་ཨ་ནི་མུ་མཐུད་ནས་སྦྱོང་བརྡར་གནང་རོགས་གནང་། མུ་མཐུད་ནས་ང་ཚོའི་འཛིན་གྲྭ་ཕེབས་རོགས་གནང་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། ཀ་ལ་བཏགས་ཀླ། ཀ་ལ་བཏགས་ཀླ། ག་ལ་བཏགས་གླ། ག་ལ་བཏགས་གླ། བ་ལ་བཏགས་བླ། བ་ལ་བཏགས་བླ། ཟ་ལ་བཏགས་ཟླ། ཟ་ལ་བཏགས་ཟླ། ར་ལ་བཏགས་རླ། ར་ལ་བཏགས་རླ། ས་ལ་བཏགས་སླ། ས་ལ་བཏགས་སླ།